བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་མིག་གི་སྦྱོང་བརྡར་ཁ་ཤས་ཅིག་གྲ་སྒྲིག་བཟོས་ཡོད། ད་དེང་སང་མིག་ན་མཁན་དཔེ་མང་པོ་འདུག་དེ་འདྲ་སོང་ཙང་དེ་ན་མཁན་ཡ་གི་གཙོ་བོ་དེ་ཁ་པར་ལྟ་ཡ་མང་དྲགས་པ། དེ་ནས་གཅིག་ནི་མིག་གི་བེད་སྤྱོད་དེ་ཡག་པོ་མ་གཏོང་བ། འོ་དེ་འདྲ་ཞིག་རེད་ཤག་དེ་ག་རེ་ཡིན་ན། ད་གཙོ་ཆེ་དེ། འདི་ལྟ་བུ་ཡིན་ན། ང་ཚོ་ཞོགས་ཀས་སྔ་པོ་ལ་ཕྱི་རྒྱལ་མི། དེ་གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་གིས་ཞོགས་ཀས་ནས་ཡར་ལངས་མ་ཐག་ཏུ་ཁ་པར་ལྟ་གི་འདུག་དེ་འདྲ་སོང་ཙང་ང་ཚོ་མིག་ཡ་ཆུ་དགོས། དེ་འདྲ་སོང་ཙང་དགོང་དྲོ་མར་ཉལ་གྱི་སྐབས་སུ་ཡ། ད་ཡར་ལངས་མ་དགོང་དྲོ་ཆུ་དེ་མང་པོ་ཅིག་བཀང་འདུག་དེ་འདྲ་སོང་ཙང་ཞོགས་ཀས་ཡར་ལངས་མ་ཐག་ཏུ་ཁ་པར་བལྟས་པ་ཡིན་ན། ཧང་སང་གནོད་བྱ་ཆེན་པོ། དེ་མ་ཟད་ཁ་པར་ལ་ང་ཚོ་མིག་དེ་གི་ཤུགས་ཞུགས་བསྡད་ཡོད། དེ་འདྲ་སོང་ཙང་ཧང་སང་ཡང་གི་ན་ཚ་ཆེན་པོ་ཞིག་སླེབས་བསྡད་གཙོ་བོ་གཅིག་ད་ཆགས། དེ་འདྲ་སོང་ཙང་ཞིང་ལ་ལངས་མ་ཐག་ཏུ་ཁ་པར་མ་ལྟ་རོགས། གཙོ་བོ་དེ་ག་རེ་བྱེད་དགོས་ཟེར་ན་འདི་ཆུ་རྒྱག་དགོས་རེད་ཟེར། མིག་དེ་ནི་གཞན་ལྟ་ན་གལ་ཡོད་མ་རེད། ད་ཆུ་ག་རེ་རྒྱག་དགོས་རེད་ཟེར་ན་རྒྱག་སྟངས་འདི་འདྲ་རྒྱག་དགོས་རེད། འདི་འདི་བྱས། དེ་ནི་འདི། འདི་འདྲའི་མིག་ད་ཆུ་མང་ཙམ་རྒྱག་དེའི་རྗེས་སུ་ངེད་ཀྱི་མིག་གི་སྦྱོང་བརྡར་ཁ་ཤས་ཅིག་བྱས་ཡོད། གཅིག་ག་རེ་ཟེར་ན་ང་ཚོ་འདི་མིག་སྐོར་ར་བརྒྱབ་ནས་རྩ་ཞེ་པོ་དཔེ་མང་པོ་ཡོད། བྱས་ཙང་དེ་ཚོ་སྦྱོང་བརྡར་མ་བྱས་ན་བེད་སྤྱོད་མེད་པ་ཆགས་པ་རེད། དེ་འདྲ་སོང་ཙང་འདི་འདྲའི་ཅིག་སྐོར་ར་བརྒྱབ་ནས་ཁ་ཤས་བྱས་ཡོད། ང་ཚོ་མང་པོ་ཅིག་གིས་མིག་ལྟ་དུས་འདི་མགོ་ཆུང་ཅིག་མ་གཏོགས་མིག་སྐོར་ར་ཨང་ཟེར་རྒྱུ་འོང་བ་རེད། བྱས་ཙང་དེ་བརྒྱབ་བརྒྱབ་ཅིག་རྩ་མང་པོ་ཞིག་འཕྲོ་བརླག་འགྲོ། བྱས་ཙང་ན་ཚ་ཅིག་ཆགས་པ་རེད། བྱས་ཙང་དེ་ཚོ་མང་ཙམ་བེད་སྤྱོད་གཏོང་རོགས་གནང་། ད་ང་ཚོ་མིག་དེ་དང་པོ་ལ་མ་བལྟས་སྔོན་ལ་མིག་དེ་དེ་དཀྲོག་དཀྲོག་དཀྲོག་མ་བལྟས་དེ་དཀྲོག་དེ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 ་ཚ་བོ་ཆེ་དེ་དེ་བཞག་ལག་པ་ཚ་བོ་ཆེ། དེ་ནི་མིག་དེ་དེ་དཀྲོག་དེ་ནི་ག་རེ་བྱེད་རེད་ཟེར་ན། ལག་པ་ལྟ་ཡ། དང་པོ་མགོ་བཙུགས་དུས་ད་རྩེ་ཤིག་མ་ར། འོ་དེ་རྩེ་མི་ཤེས་ཙང་ལག་པ་ངས་བཙུགས་འོ་རེད། ད་མ་གཏོགས་ཁོ་ལག་པ་བཙུགས་དགོས་ཡ་ཡོད་མ་རེད། ངས་དང་པོ་འདི་འདྲའི་བྱས། ལག་པ་ནང་ཡར་བཀྱག་མིག་ཡར་ལྟ། མར་ཡར་ནི་མར་ལྟ། མགོ་ཡར་མི་བཅོས་ཡ་མར་ལྟ། མིག་ཡར་མི་བཅོས་ཡ། ཡར་ལྟ། མར་ལྟ། ཡར་ལྟ། མར་ལྟ། དེ་ནས་ལག་པ་གཉིས་འདི་འདྲའི་བྱས། ལག་པ་བྱེད་དགོས་མ་རེད་ད། རྗེས་མ་བྱེད་དགོས་མ་རེད། དེ་ནས་མིག་ཕར་ལྟ། ཚུར་ལྟ། ཕར་ལྟ་འདི་ལ། ཚུར་ལྟ་འདི་ལྟ། ཕར་ལྟ་འདི་ལྟ། ཚུར་ལྟ་འདི་ལྟ། དེ་ནས་ལག་པ་གཉིས་འདི་འདྲའི་བྱས། ཡར་ལྟ་འདི། མར་ལྟ་འདི། ཡར་ལྟ་འདི། མར་ལྟ་འདི། ཡར་ལྟ་འདི། མར་ལྟ། དེ་འདི་འདྲའི་བྱས། ཡར་ལྟ། མར་ལྟ། ཡར་ལྟ། མར་ལྟ། ཡར་ལྟ། མར་ལྟ། དེ་ནས་ལག་པ་འདི་བཞག་སྐོར་ར་རྒྱོབ། ཡར་ནས་མར་སྐོར་ར་རྒྱོབ། ཡར་ནས་རྒྱོབ། མར་ཡར། དེ་ནས་ཚུར་སྐོར་ར་རྒྱོབ། མིག་མཛུབ་ལྟ། སྐོར་ར་རྒྱོབ། སྐོར་ར་རྒྱོབ། དེ་འདི་འདིར་ལྟ། ཚུར་ལྟ། ཕར་ལྟ། ཚུར་ལྟ། ཕར་ལྟ། ཚུར་ལྟ། ཕར་ལྟ། ཚུར་ལྟ། འོ་དེ་འདྲའི་བྱས། དེ་ནས་མིག་བགྲད། དེ་ནས་འདི་འདྲའི་འཕྲུལ་ཆས་བྱས། ལག་པ་ཚ་བོ་བྱས། མིག་ལྟོས། ག་ལེ་ལྟོས། དེ་ནས་ཚུར་ག་ལེ་བྱས་ནས་ཚུར་ཕར། ཨོ་ད་དེ་མིག་དེ་ཚོ་སྐྱོ་བོ་ཡོད་དེ་ངས་སོ་སོ། ཨོ་ཕན་པའི་གི་ཡོ་ག་ཅིག་རེད། དེ་ཚང་མས་གི་རྩེ་ནས། དེ་ནས་མིག་དེ་ཚོ་ན་བསྡད་མཁན་རེད། མ་ན་མཁན་དེ་ཚོ་ཡིན་ན་རྩེ་བ་ཡིན་ན་དེ་ནས་མི་ན་ཟེར་ཕན་གི་རེད་བ། དེ་འདྲ་སོང་ཙང་།